ཨོ་ཡ། ད་ད་རང་ང་རང་གི་དེ་སྐོར་ནས་བཤད་ཡ་དེ་རེད། ཐར་མདོ་སྐོར་ནས། ད་ཐར་མདོ་གི་སྐོར་ནས་རྩ་བའི་ཆ་ནས་ད་ཐར་མདོ་ཟེར་དེ། དཔལ་ལྡན་ཐར་འགྱུར་ལུགས་ལ། ད་ཅི་ཏོག་ཙམ་དཀའ་བའི་གནས་འདྲ་ཆགས་བསྡད་ཡོད་རེད། ད་འདྲ་ཡང་དེ། ད་འདི་ཐར་མདོ་སྐོར་ལ་ང་ཚོ་ཤེས་བྱུང་དེ། ད་ག་རེ་ཤེས་དགོས་རེད་ཟེར་ཡོང་དེ་གཙོ་བོ་ཤེས་དགོས་ཡ་འདྲ་དེ་རེད་བ། ཐར་མདོ་ཟེར་ཡ་དེ་ཐར་བ་དེ་དང་པོ་དེ། ག་རེ་ཡིན་མིན་དང་དེ་ནས་ཐར་བ་ལྡོག་ཚུལ་དང་། ཐར་མདོ་ཡོང་སྟངས་སྐོར། དེ་ཚོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། ད་དང་པོ་ཐར་མདོ་འདི་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་གྱིན་དེ་ཁོང་དང་པོ་ཅིག་ཡོང་ས་འདྲ་དེ་ཟེར་དགོས་རེད་བ། ད་གནའ་སྔ་མ་རྒྱ་གར་འཕགས་པའི་ཡུལ་ལ། རྒྱ་གར་འཕགས་པའི་ཡུལ་ལ་དེ་ནས། ནང་པའི་གི་གྲུབ་མཐའ་དང་ཕྱི་རོལ་པའི་གྲུབ་མཐའ་གཉིས་བྱུང་བ་རེད་བ། ཁོང་གཉིས་ཀྱིས་ད་རྒྱུ་འབྲས་ཀྱི་འདོད་ཚུལ་མ་མཐུན་པའི་སྟེང་ནས་ལྷག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ། ད་ཕྱི་རོལ་མུ་སྟེགས་པ་ནང་ནས་གྲངས་ཅན་པ་ཟེར་ཡ་དེ་ཕྱི་རོལ་མུ་སྟེགས་པ་གྲུབ་མཐའ་ཐམས་ཅད་ཀྱི་ནང་ནས་ད་དར་སྔ་ཤོས་ཅིག་གྲ་རྒྱས་ཤོས་ཅིག་ཆགས་བསྡད་ཡོད་རེད། རྟོག་གེ་སྡེ་ལྔ་ཕལ་ཆེ་བ་དེ་ད་ཅིག་གྲངས་ཅན་པའི་ལྟ་གྲུབ་ལ་བརྟེན་ནས་ལུགས་ཐ་དད་པ་མང་པོ་ཅིག་བྱས་ཡོང་བ་འདྲ་དེ་འདྲ་ཅིག་ལབ་གི་འདུག་བ། རྒྱང་འཕེན་པ་དེ་ཡང་དེ་ནས་གྲངས་ཅན་པའི་ལྟ་གྲུབ་འཛིན་མཁན་དྲང་སྲོང་འཇིག་རྟེན་མིག་གཅིག་ཟེར་བ་ཅིག་གིས་དེ་ནས་སྐྱེ་བ་སྔ་མ་དང་ཕྱི་མ་ལ་སོགས་པ་ཡོད་མ་རེད་ཟེར་ནས་ཤོ་ལོ་ཀ་འབུམ་ཕྲག་ཅིག་བྲིས་ནས་ལྷག་ཡོང་གི་རེད་ཟེར། ཡང་དེ་ནས་ལྷག་ཡོང་གི་ཡོད་རེད། ད་རྩ་བའི་ཆ་ནས་ད་གྲངས་ཅན་པ་དེ་གི་དེ་ནས་རྒྱུ་འབྲས་ཀྱི་རྣམ་གཞག་དེ་ག་འདྲ་ཅིག་ཁས་ལེན་དགོས་ཟེར་ན། དེ་ནས་རེད་བ། འབྲས་བུ་ཟེར་བ་དེ་དེ་ནས་རང་དང་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་ཁས་ལེན་གི་ཡོད་རེད། དེ་ལན་དེ་ད་ནང་པ་གི་དེ་ཁས་ལེན་གི་ཡོད་མ་རེད་བ། སྐབས་དེ་དུས་ནང་པའི་གི་སློབ་དཔོན་ཆེན་པོ་ད་རྒྱ་གར་ལ་མགོན་པོ་ཀླུ་སྒྲུབ་བྱོན་པ་རེད། མགོན་པོ་ཀླུ་སྒྲུབ་གི་ད་བདག་སྐྱེ་ཁས་ལེན་གི་ཡོད་མ་རེད། ད་བདག་སྐྱེ་ཁས་མ་ལེན་དེ་ད་གྲངས་ཅན་པའི་བདག་སྐྱེ་འདོད་པ་དེ་ཚོ་ལ་ཕར་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་པའི་གི་ད་གཞུང་སྐད་གྲགས་ཆེ་ཤོས་དེ་དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་ཀྱི་ནང་ནས་ཡང་ད་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། བདག་སྐྱེ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད་ཟེར། རེད་བ། བདག་དང་གཞན་དང་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། རྒྱུ་མེད་ལས་ཀྱང་སྐྱེ་བ་ཡོད་མ་རེད་ཟེར། ད་དེ་ཚོ་གང་ལྟར་རྒྱུ་འབྲས་ཀྱི་རྣམ་གཞག་འདོད་ཚུལ་གྱི་སྟེང་ནས་རང་ལུགས་ནང་པ་སངས་རྒྱས་པ་དང་ད་ལྷག་པར་དུ་ཡང་ད་དབུ་མའི་གི་ལུགས་དང་རྒྱུ་འབྲས་ཀྱི་རྣམ་གཞག་དང་མི་མཐུན་སོང་ཙང་བ་བཀག་པ་རེད། དེ་བཀག་ཀྱང་ནི་དེ་དག་ལ་ད་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་ཀྱི་དབུ་མ་རྩ་བ་ཤེས་རབ་གི་འགྲེལ་བ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏ་ཟེར་བརྩམས་ཡོད་རེད་བ། ད་བུདྡྷ་པཱ་ལི་ཏ་གིས་ད་རྩ་བ་ཤེས་རབ་ལ་འགྲེལ་བ་རྒྱག་བྱུང་དེ་ད་ཡང་ངེས་པར་དུ་དེ་བཀག་ས་སླེབས་བྱུང་དེ་ད་བཀག་དགོས་ཁེལ་ཡོད་རེད་བ། ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཡང་བདག་སྐྱེ་དེ་བཀག་ཡོད་རེད་ད། བདག་སྐྱེ་བཀག་བྱུང་དེ་ག་འདྲ་ཅིག་བཀག་གི་རེད་ཟེར་བྱུང་དེ་ད་ཐལ་འགྱུར་གྱི་སྒོ་ནས་བཀག་པ་རེད། རེད་བ། གཏན་ཚིགས་ཡང་དག་སྒོ་ནས་ཡང་བཀག་པ་རེད། ད་ཐལ་འགྱུར་ག་འདྲ་ཅིག་བཀག་རེད་ཟེར་བྱུང་དེ་རེད་བ། བདག་ལས་སྐྱེ་བ་ཡོད་མ་རེད་ཟེར། དངོས་པོ་རྣམས་ཆོས་ཅན་ཟེར། བདག་ལས་སྐྱེ་བ་མེད་དེ་ཟེར་བ། ད་བདག་ལས་སྐྱེ་སོང་བ་ཡིན་ན་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་འགྲོ་འདུག་ཟེར། སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་བའི་སྟེང་ནས་བཀག་པ་རེད། དེ་འདྲའི་གི་ད་སྐྱེ་བ་དོན་མེད་དང་ཐུག་མེད་ཟེར་བ་དེ་སྤྱིར་བཏང་འགྲེལ་ངག་མདོར་བསྟན་གྱི་གཞུང་དུ་ཆགས་བསྡད་ཡོད་རེད། ད་འགྲེལ་ངག་རྒྱས་བཤད་ཡ་བྱུང་དེ་རེད་བ། བདག་ལས་སྐྱེ་ན་ཡང་སྐྱེ་བ་དོན་མེད་པ་དང་ཡང་སྐྱེ་བ་ཐུག་མེད་དུ་ཐལ་བ་ཟེར་ཡོངས་གྲགས་རྒྱག་བྱུང་དེ། དུས་ཀྱི་ནས་འགྲེལ་ངག་མདོར་བསྟན་དང་རྒྱས་བཤད་དེ་མ་ལབ་གི་ཡོད་རེད། གང་ལྟར་འགྲེལ་ངག་མདོར་བསྟན་གཉིས་ཀྱི་སྒོ་ནས་བཀག་བྱུང་དེ། དེ་བཀག་ཚུལ་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་དགག་པ་བརྒྱབ་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཁྱོད་རང་གི་བདག་སྐྱེ་བཀག་པ་དེ། ཐལ་འགྱུར་དེ་གི་དེ་ནས་བདག་སྐྱེ་བཀག་ཐུབ་ཀྱི་མི་འདུག་ཟེར། ཁྱོད་རང་གི་བདག་སྐྱེ་བཀག་པའི་གི་ཚིག་དེ་ཚོ་ལ་དེ་ནས་སྐྱོན་ཆ་འདུག་ཟེར། སྐྱོན་ཆ་མ་འདྲ་བ་གསུམ་ཐུབ་མ་འདུག་ཟེར། དུས་ཀྱི་ནས་དགག་པ་མཛད་པ་རེད། སྐྱོན་ཆ་ག་རེ་འདུག་ཟེར་བྱུང་དེ། དེ་ནས་རེད་བ། གཏན་ཚིགས་དང་དཔེ་བརྗོད་མི་འདུག་བ་ཟེར། ཁྱོད་རང་བདག་སྐྱེ་བཀག་པ་དེ་གི་རེད་བ། གཞུང་དེ་གི་གཏན་ཚིགས་དང་དཔེ་བརྗོད་མི་འདུག་བ་ཟེར་གཅིག་དེ་ནས་གཞན་གྱིས་བསྣན་པའི་ཉེས་པ་དེ་བསལ་མི་འདུག་བ་ཟེར། དེ་ཁྱོད་རང་གི་དེ་ནས་རྟགས་བཀོད་པ་དེ་ལ་དེ་ནས་གཞན་གྱི་ཀླན་ཀ་སོགས་ཡོང་གི་འདུག་ཟེར། དུས་ཀྱི་ནས་སྐྱོན་བརྗོད་རྣམ་པ་གསུམ་མཛད་པ་རེད། ད་སྐྱོན་བརྗོད་གསུམ་མཛད་བྱུང་དེ་དང་པོ་དེ་གཏན་ཚིགས་དང་དཔེ་བརྗོད་མི་འདུག་ཟེར་ཡ་དེ་ག་རེ་རེད་ཟེར་བྱུང་དེ་ཁྱོད་རང་གི་བདག་སྐྱེ་བཀག་པ་མཛད་པ་ལ་རྟགས་ཡང་དག་གི་སྒོ་ནས་བཀག་དགོས་ཀྱི་རེད་བ་ཟེར། རྟགས་ཡང་དག་སྒོ་ནས་བཀག་དགོས་རེད་བ་ཟེར། གང་ལྟར་རྟགས་ཡང་དག་སྒོ་ནས་བཀག་པ་ལ་ཁྱོད་རྟགས་ཡང་དག་གཏན་ཚིགས་ཡང་དག་བརྗོད་མི་འདུག་ཟེར། བཤད་མི་འདུག་ཟེར་བ། གཅིག་ནས། གཉིས་ནས་རྟགས་ཡང་དག་བདག་སྐྱེ་བཀག་བྱུང་དེ། མཐུན་དཔེ་ཡང་དག་དགོས་ཀྱི་རེད་བ། མཐུན་དཔེ་ཡང་བརྗོད་མི་འདུག་བ་ཟེར་དེ་ལབ་པ་རེད། ད་ནི་གཞན་གྱིས་བསྣན་པའི་ཉེས་པ་བསལ་མི་འདུག་ཟེར་བྱུང་དེ། ད་ཁྱོད་རང་གི་བདག་སྐྱེ་ཡོད་མ་རེད། བདག་ལས་སྐྱེ་བ་ཡོད་མ་རེད་ཟེར་ཏེ། རེད་བ། དེ་ནས་མངོན་པར་གསལ་ཟིན་པའི་གི་རྒྱུ་འབྲས་ལ་ཟེར་ཡིན། ཁོ་མངོན་པར་གསལ་མ་ཟིན་པའི་རྒྱུ་འབྲས་ལ་ཟེར་ཡིན། མངོན་པར་དེ་ནས་གསལ་ཟིན་པའི་གི་རྒྱུ་འབྲས་ལ་བསྡུ་བ་ཡིན་ན། མངོན་པར་གསལ་ཟིན་ཟེར་དེ་ག་འདྲས་ཟེར་གི་ཡོད་རེད་ཟེར་ན་རེད་བ། ད་འབྲས་བུ་དེ་རྒྱུ་བོ་དེ་ཟེར་དེ་ནས་ཡུལ་དོན་ཅན་གྱི་འབྲས་བུ་དེ་མར་སྐྱེ་ཚར་འཇོག་རེད་བ། མྱུ་གུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་མིག་ཤེས་ཡོད་དོ། དབང་ཤེས་ཀྱི་ཡོད་དོ། དེ་ནས་སྔོ་སིང་སིང་མ་མཐོང་ཡ་ཡོང་འཇོག་སྐྱེ་ཚར་བ་དེ་འདྲ་ཅིག་ལ་དེ་ནས་འབྲས་བུ་གསལ་བ་ཟེར། མིག་གི་ཡུལ་དུ་གསལ་བ། ད་དེ་འདྲ་ཅིག་ལ་ལབ་པ་ཡིན་ན་རེད་བ། གསལ་ཟིན་པའི་གི་དེ་ནས་འབྲས་བུ་ལ་ལབ་པ་ཡིན་ན། བདག་ལས་སྐྱེ་བ་མེད་པ་དེ་གྲངས་ཅན་པ་ཁོ་རང་ཁས་ལེན་གི་རེད། དེ་གྲུབ་ཚུལ་སྒྲུབ་པ་རེད། དེ་ནས་མངོན་པར་མི་གསལ་བའི་གི་འབྲས་བུ་ལ་ལབ་བསྡད་པ་ཡིན་ན། སྐྱེ་ལྡན་གྱི་དངོས་པོ་ཐམས་ཅད་རེད་བ། རྒྱུ་ཡི་དུས་སུ་མི་གསལ་བ། སྐྱེ་ལྡན་གྱི་དངོས་པོ་ཐམས་ཅད་དེ་འདྲ་ཆགས་བསྡད་ཡོད་རེད། དེ་ཁྱབ་པ་འགལ་འདུག་འགྲིག་གི་མི་འདུག་གང་ལྟར་དེ་ལབ་པ་རེད་ད། གཞན་གྱིས་བསྣན་པའི་ཟེར་གྱི་འདི་གཞན་གྲངས་ཅན་པས་བསྣན་པའི་གི་ཉེས་པ། གྲངས་ཅན་པས་དེ་ནས་བདག་ལས་སྐྱེ་བ་ཁས་བླངས་པ། དེ་ནས་ཁས་ལེན་གྱི་ཉེས་པ་དེ་ཁྱོད་རང་བསལ་ཐུབ་མི་འདུག་དེ་ཡིན་དེ་གཞན་གྱིས་བསྣན་པ་ཉེས་པ་བསལ་མི་འདུག་སྐྱོན་བརྗོད་གཉིས་པ་དེ་དེ་རེད། ད་སྐྱོན་བརྗོད་གསུམ་པ་དེ་ག་རེ་ཟེར་བྱུང་སྟེ། ད་གླགས་ཡོད་པའི་ཕྱིར་ཟེར། ད་དགག་པ་གསུམ་ཡོང་གི་འདུག་ཟེར་དེ་རེད། སྐྱོན་བརྗོད་གསུམ་ཡོང་གི་འདུག་ཟེར་དེ་རེད། ད་དེ་ག་འདྲ་ཅིག་གསུམ་ཡོང་གི་འདུག་ཟེར་བྱུང་སྟེ། ཁྱོད་རང་གི་གཏན་ཚིགས་བརྗོད་པ་ཡིན་ཟེར་དེ་འདྲ་ཅིག་ཡང་ན་འདྲ། ཡང་ན་ཐལ་འགྱུར་སྒོ་ནས་བཀག་ཡིན་ཟེར་དེ་འདྲ་ཅིག་ལབ་པ་ཡིན་ན་རེད་བ། ད་རྟགས་དེ་ག་རེ་རེད་ཟེར་བྱུང་སྟེ། སྐྱེ་བ་དོན་མེད་དང་ཐུག་མེད་དུ་བཀོད་པ་རེད་དོ། ད་དེ་རེད་བ། ཐལ་འགྱུར་ཡིན་པ་ཡིན་ན། དེ་ནས་སྐྱེ་བ་དོན་མེད་དང་ཐུག་མེད་དེ་ཁྱོད་རང་རྟགས་རེད་མི་འདུག་ཟེར། ད་རྟགས་དེ་འགྲིག་མི་འདུག་ཟེར། རྟགས་ལ་སྐྱོན་བརྗོད་བྱས་པ་རེད། ག་རེ་ཟེར་བ་ཡིན་ན། མྱུ་གུ་དེ་རྒྱ་གལ་སྲིད་བདག་ལས་སྐྱེ་བ་སོང་ན་རེད་བ། སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཁྱབ་པ་དེ་མྱུ་གུའི་སྟེང་དུ། བདག་ལས་སྐྱེ་ན་རེད་བ། སྐྱེ་བ་དོན་མེད་དང་ཐུག་མེད་དེ་མྱུ་གུའི་སྟེང་དུ་རྟོགས་སོང་བ་ཡིན་ན། དེ་ནི་མྱུ་གུ་བདག་སྐྱེ་མེད་པ་རྟོགས་དགོས་ཀྱི་འདུག་ཟེར། ནི་ཚོགས་སྦྱོར་གྲུབ་ཀྱང་དེ་བསྒྲུབ་བྱ་གྲུབ་པ་ཐལ་བའི་སྐྱོན་འདུག་ནི་དེ་རྟགས་ཡང་དག་རེད་མི་འདུག་ཟེར། རྒྱ་གལ་སྲིད་དེ་རྟགས་ཡང་དག་མ་རེད། ཐལ་འགྱུར་ཡང་དག་རེད་ཟེར་ལབ་པ་ཡིན་ན། ད་སྒྲུབ་ཚུལ་འཕེན་པའི་ཐལ་འགྱུར་སོང་རེད་བསམ་བློ་གཏོང་དེ་རེད། ཐལ་འགྱུར་ཡང་དག་ཡིན་ན་དེ་ནི་རྟགས་དེ་འདྲ་ཅིག་བཀོད་པ་ན་ཏག་ཏག་དེ་ནི་ཁྱོད་རང་གི་བདེན་མི་འདུག་དེ་ནི་རྟགས་དེ་ལྡོག་དགོས་ཟེར་བ་རེད། གང་ལྟར་རྟགས་ལྡོག་ཀྱང་དེ་སྐྱེ་བ་དོན་ཅན་དང་ཐུག་ཅན་དེ། སྐྱེ་བ་དོན་ཅན་དང་ཐུག་ཅན་དེ་རྟགས་དེ་ཆགས་འགྲོ་འདུག་བ། སྐྱེ་བ་དོན་ཅན་དང་ཐུག་ཅན་དེ་རྟགས་ཆགས་པ་ཡིན་ན། ཁས་བླངས་པ་ཡིན་ན། དེ་དང་ཚུལ་མཚུངས་པའི་ད་བསྒྲུབ་བྱ། དངོས་ཀྱི་བསྒྲུབ་བྱའི་ཆོས་དེ་ཡང་གོ་ལྡོག་དགོས་འདུག་ཟེར། ད་དངོས་ཀྱི་བསྒྲུབ་བྱའི་ཆོས་དེ་གོ་ལྡོག་ཀྱང་དེ་ག་རེ་ཟེར་ན། དེ་ནས་བདག་ལས་སྐྱེ་བ་མེད་དེ་ཟེར་ཀྱང་དེ། དེ་རྦད་དེ་དངོས་ཀྱི་ལོག་ཕྱོགས་ཁ་ཐུག་གོ་ལྡོག་པ་མ་ཡིན་པ་བྱས་ན་རེད་བ། བདག་སྐྱེ་ཡོད་དེ་ཟེར་འདྲ་བོ་དང་། བདག་ལས་སྐྱེ་བ་ཡོད་དེ་ཟེར་དེ་འདྲ་ཅིག་ད་ལྡོག་རྒྱུ་ཡོད་མ་རེད་ཟེར། བདག་སྐྱེ་རྣམ་པ་གཅིག་ཙམ་ལ་ཞེན་པའི་སྐྱེ་བ་ཡོད་དེ་ཟེར། ཟེར་དེ་འདྲ་ཅིག་གོ་ལྡོག་དགོས་འདུག་ཟེར། བདག་སྐྱེ་རྣམ་པ་གཅིག་ཙམ་ལ་ཞེན་པའི་སྐྱེ་བ་དེ། གཞན་ལས་སྐྱེ་བ་དེ། བདག་སྐྱེ་རྣམ་པ་གཅིག་ཙམ་ལ་ཞེན་པའི་དེ་ནི་གཞན་ལས་སྐྱེ་བ་དེ། གོ་ལྡོག་པ་ཡིན་ན། བདག་སྐྱེ་མེད་པར་སྒྲུབ་པར་བྱེད་པའི་གི། བདག་སྐྱེ་མེད་པར་སྒྲུབ་པར་བྱེད་པའི་གི་དེ་ནི་བསྒྲུབ་བྱའི་ཆོས་དེ། མེད་དགག་ཆགས་ཀྱི་མི་འདུག་བདག་སྐྱེ་དེ་ནི་བདག་ལས་སྐྱེ་བ་མེད་པར་སྒྲུབ་པར་བྱེད་པའི་གི་བསྒྲུབ་བྱའི་ཆོས་དེ་མེད་དགག་ཡིན་དགོས་པར་དེ་མགོན་པོ་ཀླུ་སྒྲུབ་ཀྱི་གཞུང་། མགོན་པོ་ཀླུ་སྒྲུབ་ཀྱི་གྲུབ་མཐའ་ཆགས་བསྡད་ཡོད་རེད་ཟེར། དེ་དང་འགལ་འགྲོ་གི་འདུག་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་གི་འདུག་ཟེར། བདག་ལས་མ་ཡིན་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད་བ། གཞན་ལས་མིན་ཟེར་དེ་དང་འགལ་འགྲོ་གི་འདུག་ཟེར། དེ་འདྲ་ཡིན་དེ་ཁྱོད་རང་དེ་རྟགས་དེ་ཡང་འགྲིག་གི་མི་འདུག་ཟེར། གང་ལྟར་སྐྱོན་བརྗོད་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས། སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་འདུག་སེ་བྱས་ནས་བཀག་པ་རེད། སངས་རྒྱས་བསྐྱངས་བཀག་པ་རེད། ད་སངས་རྒྱས་བསྐྱངས་བཀག་ཀྱང་དེ། ད་དེ་ལ་དཔལ་ལྡན་ཟླ་བ་གྲགས་པས་ག་ཟེར་བྱུང་དེ། ད་ཁྱོད་རང་སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་གིས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་བྱས་པ་དེ་འགྲིག་མི་འདུག་ཟེར། ཁྱོད་རང་གིས་ག་རེ་རེད་ཟེར་བ་ཡིན་ན་རེད་བ། བཤད་བསྡད་ཡ་དེ་ཏག་ཏག་བསྡད་མི་འདུག་ཟེར། ག་རེ་རེད་ཟེར་བྱུང་དེ། ཁྱོད་རང་གིས་དེ་ནས་ལབ་བསྡད་ཡ་དེ་དཔེ་དང་གཏན་ཚིགས་བརྗོད་མི་འདུག་ཟེར་ཡ་དེ་ཁྱོད། གང་འདྲ་ཅིག་ལ་བསམ་བློ་གཏོང་ཡིན་ཟེར་བ། རང་རྒྱུད་ཀྱི་གཏན་ཚིགས། རང་རྒྱུད་ཀྱི་གཏན་ཚིགས་ཟེར་དེ་རང་ངོས་ནས་གྲུབ་པའི་གི་གཏན་ཚིགས་དང་རང་ངོས་ནས་གྲུབ་པའི་གི་ད་དཔེ་རྟགས་ལ་ཟེར་དེ་ཡོད་རེད། དཔེ་དང་གཏན་ཚིགས་དེ་ཚོ། དེ་འདྲ་ཅིག་བསམ་བློ་གཏོང་བ་ཡིན་ན་དེ་ཚོ་ང་ཚོ་ཁས་བླངས་ཡོད་མ་རེད་བ་ཟེར། རེད་བ། ཁོ་བོ་ཅག་ནི་མ་ཡིན་ཏེ། དེ་ནས་ག་རེ་དམ་བཅའ་མེད་པའི་ཕྱིར་ཟེར་བ། ཕ་རོལ་པོ་ཉིད་ཁས་ལེན་དང་འབྲེལ་ནས་ཞུ་བ་རེད་མ་གཏོགས་པས། དེ་ནས་རང་ལུགས་ལ་རང་གི་མཚན་ཉིད་གྲུབ་པའི་གི་གཏན་ཚིགས་དང་རང་གི་མཚན་ཉིད་གྲུབ་པའི་གི་དེ་ནས་མཐུན་དཔེ་ཡང་དག་ལ་སོགས་པ་བཀོད་དགོས་ཡ་ཟེར་གི་ཡོད་མ་རེད། དེ་ནས་རང་ངོ་རང་ནང་བཞིན་ཟེར་ཡོད་མ་རེད་བ་ཟེར། དེ་ལབ་པ་རེད། ད་ཨ་ན་ཁྱོད་རང་གི་སྒྲུབ་ཚུལ་དེ་ལ་ག་གེ་མི་འདུག་ཟེར་ལབ་པ་ཡིན་ན་དེ་མ་རེད། སྒྲུབ་ཚུལ་ཡོད་རེད། གཏན་ཚིགས་ཡང་དག་ཟེར་ན་བཀོད་ཡོད་རེད། ཐལ་འགྱུར་ཡང་དག་ཟེར་ན་ཡང་བཀོད་ཡོད་རེད། ཐལ་འགྱུར་ཡང་དག་དེ་ད་ནི་ཡང་སྐྱེ་བ་དོན་མེད་དང་ཡང་སྐྱེ་བ་ཐུག་མེད་དུ་ཐལ་བའི་གི་ཐལ་བ་དེ་འདྲ་གི་ལ་བརྟེན་ནས་ཕ་རོལ་པོའི་རྒྱུད་ལ་གྲངས་ཅན་པའི་རྒྱུད་ལ་ཡོད་པའི་གི་ད་ཁོང་གྲངས་ཅན་པའི་རྒྱུད་ལ་ཡོང་རྒྱུ་གི་ད་ལོག་རྟོག་དེ་ག་རེ་ཟེར་བྱུང་སྟེ། ཚུར་སྣང་གི་དངོས་པོ་རྣམས་བདག་ལས་སྐྱེ་བར་འཛིན་པའི་གི་ལོག་རྟོག་དེ་ཆགས་བསྡད་པ་རེད་བ། དེ་འདྲའི་ལོག་རྟོག་དེ་ལྡོག་ནས་དེ་ནས་ཕྱི་རྒོལ་གྱི་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ་སྐྱེ་ཐུབ་ཀྱི་རེད། རེད་བ། དེ་འདྲ་བྱས་ཞེས་པ་རེད། ཐལ་འགྱུར་བཀོད་ཡོད་རེད། དེ་གཏན་ཚིགས་ཡང་དག་བཀོད་མི་འདུག་ཟེར་བ་ཡིན་ན་ཡང་དེ་ཡང་བཀོད་ཡོད་རེད། མྱུ་གུ་ཆོས་ཅན། སླར་ཡང་སྐྱེ་བ་མེད་དེ། རང་གི་བདག་ཉིད་ཐོབ་ཟིན་པའི་ཕྱིར་ཟེར། རང་ཡིན་ན་སླར་ཡང་སྐྱེ་བ་མེད་དེ་ཡོད་པའི་ཕྱིར་ཟེར། ད་དེ་འདྲ་བྱས་ནས་གང་ལྟར་འདི་ཡང་ཡོད་པ་དང་ཡོད་པ་ཉིད་འགལ་འཇུག་གི་ཐལ་འགྱུར་ལ་བརྟེན་ནས་ཕ་རོལ་པོ་བཀག་ཡོད་རེད་ཟེར། དེ་བཞིན་གསུངས་འདུག་བ། གཞན་གྲགས་ཀྱི་གཏན་ཚིགས་ཡང་དག་ལ་བརྟེན་ནས་ཀྱང་ཕ་རོལ་པོ་བཀག་ཡོད་རེད་ཟེར། དེ་འདྲ་བྱས་གསུངས་པ་རེད། གང་ལྟར་རྟགས་བསྟན་ཡོད་རེད། དཔེ་བསྟན་ཡོད་རེད། རེད་བ། གཏན་ཚིགས་ཡང་དག་ཆགས་ཡོད་རེད། ཕ་རོལ་པོ་གི་རྒྱུད་ལ་ལོག་རྟོག་དེ་བཀག་ཐུབ་ཀྱི་རེད་ཟེར། གང་ལྟར་སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་གི་ཐལ་བ། སློབ་དཔོན་སངས་རྒྱས་བསྐྱངས་ལ་ཚུར་ཐལ་བ་འཕངས་ཀྱང་དེ་ཐལ་བ་དེ་གསོད་གི་མི་འདུག་ཁྱོད་རང་ཕར་ཐལ་བ་དེ་དེ་ནས་ཕར་ལྡོག་པ། ཐལ་བ་དེ་དེ་ནས་ལྡོག་པ་དང་ཐལ་བ་དེ་དགག་པ། ཐལ་བ་དེ་དགག་པ་ཡིན་སོང་ཙང་ཐལ་ལྡོག་ཟེར། དེ་འདྲ་བྱས་ནས་གང་ལྟར་མིང་བཏགས་པ་རེད། སྐབས་འདིར་ཟེར་བ། ཐལ་བ་དེ་སུས་འཕངས་པ་རེད་ཟེར་ན་སློབ་དཔོན་ལེགས་ལྡན་གྱིས་འཕངས་པ་རེད། ཕར་ལྡོག་མཁན་དེ་འཕངས་ས་དེ་སུ་རེད་ཟེར། ཐལ་བ་དེ་འཕེན་ས་དེ་སུ་རེད་ཟེར་བྱུང་དེ་རེད་བ། སློབ་དཔོན་སངས་རྒྱས་བསྐྱངས་རེད། ཐལ་བ་དེ་ལྡོག་མཁན་དེ་སུ་རེད་ཟེར་བྱུང་དེ། སློབ་དཔོན་ཟླ་བ་གྲགས་པ་རེད། སློབ་དཔོན་ཟླ་བ་གྲགས་པ། འོ་ད་དེ་འདྲ་བྱས་ནས་གང་ལྟར་བདག་སྐྱེ་དེ་བཀག་པ་རེད། ད་འདི་ལ་དཔྱད་པར་བྱེད་དགོས་ཡ་དེ་ག་རེ་ཟེར་བྱུང་དེ། ཚུར་སྣང་གི་དངོས་པོ་རྣམས་ཟེར་ཆོས་ཅན་བཟུང་ཡོད་རེད་བ། ཕྱི་གི་དངོས་པོ་དང་ནང་གི་དངོས་པོ་དེ་ཚོ་བདག་ལས་སྐྱེ་བ་མ་རེད་ཟེར། དེ་ཡང་དེ་ཕྱི་ནང་གི་དངོས་པོ་རྣམས་ཆོས་ཅན་བཟུང་ཡ་དེ། མངོན་པར་གསལ་ཟིན་པའི་གི་དེ་ནི་ཕྱི་ནང་གི་དངོས་པོ་རེད་ཁོ། མངོན་པར་གསལ་མ་ཟིན་པ་ཕྱི་ནང་གི་དངོས་པོ་རེད་ཁོ། མངོན་པར་གསལ་ཟིན་པ་དང་མ་ཟིན་པ་གཉིས་ཀ་ད་ཡིན་པ་ཟེར་གི་ཡོད་མ་རེད། ད་དེ་གཉིས་ཀ་དེ་ནང་ལ་འཛུལ་དུ་ཡོད་ཟེར་གི་རེད་བ། ད་འདི་གང་རེད་ཟེར་དེ་དཔྱད་པར་བྱེད་དགོས་ཡ་གཅིག་རེད། དེ་ནས་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་ག་རེ་ཟེར་གྲུབ་ཚུལ་སྒྲུབ་པ་རེད་ཟེར། སངས་རྒྱས་བསྐྱངས་ལ་བཤད་ཡོད་རེད་བ། སློབ་དཔོན་ལེགས་ལྡན་འབྱེད་བཞག་ཚེ་ཡོང་དེ། ད་ལྟ་གྲངས་ཅན་པ་དེ་ཚོ་གི་ད་ནི་མངོན་པར་གསལ་ཟིན་པ་མྱུ་གུ་དེ་ཚོ་ཡང་གྲངས་ཅན་པའི་གི་ད་ནི་བདག་ལས་སྐྱེ་བ་ཁས་ལེན་གི་མ་རེད་ཟེར་བཤད་སོང་བ། དེ་འདྲ་ཡིན་པ་ཡིན་ན་མངོན་པར་གསལ་ཟིན་པའི་མྱུ་གུ་ཟེར་དེ་ང་ཚོ་མིག་ཤེས་བཞིན་དུ་མཐོང་ཡ་ཡོང་རྒྱུ་ཞིང་ཁ་ནས་སྐྱེས་ཚར་འཇོག་གི་མྱུ་གུ་དེ་ཚོ་ཟེར་དེ་རེད་བ། ད་དེ་ཚོ་ད་ནི་བདག་ལས་སྐྱེ་བར་ཐལ་ཟེར། སྤྱི་གཙོ་བོ་ལས་སྐྱེ་བའི་ཕྱིར། སྤྱི་གཙོ་བོ་གི་རྣམ་འགྱུར་ཡིན་པའི་ཕྱིར་ཟེར། དེ་འདྲ་ཅིག་ཡང་དཔྱད་པར་བྱས་ན། ག་འདྲ་ཡིན་ན་ཡང་དཔྱད་རྒྱུ་ཡོད་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གང་ལྟར་ད་བདག་སྐྱེ་བཀག་སྟངས་དེ་དེ་འདྲ་རེད། བདག་སྐྱེ་དང་པོ་མདོར་བསྡུས་བྱས་ན་རེད་བ། བདག་སྐྱེ་ཟེར་ཡ་དེ་དེ་ནས་བཀག་པའི་གི་རྩོད་པ་དེ་ཡོང་ས་དེ་དང་པོ། ཚུ་རོལ་མུ་སྟེགས་པ་གི་དེ་བདག་སྐྱེ་འདོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་བཀག་པ། ཅིག་དེ་བཀག་པའི་གི་གཞུང་དེ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ནས་འགྲེལ་བར་མཛད་པ། དེ་བཀག་པའི་གི་གཞུང་དེ་ལ་ཐལ་བ་འཕེན་པ་དེ་ལ་དེ་འགྲིག་གི་མི་འདུག་ཟེར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དཔྱད་བརྗོད་བྱས་པ། དཔྱད་བརྗོད་རྣམ་པ་གསུམ་བྱས་པ། དཔྱད་བརྗོད་དེ་ཡང་དེ་ནས་ད་ཙམ་མ་ཡིན་པ་དཔྱད་བརྗོད་ཆེ་ཤོས་འདྲ་དེ་དཔྱད་བརྗོད་གསུམ་མཛད་ཡོད་རེད། དཔྱད་བརྗོད་དེ་ཡང་ད་ཐལ་བའི་སྒོ་ནས་དཔྱད་བརྗོད་མཛད་པ། ཐལ་བ་དེ་མ་བཟོད་པ་བྱས་ནས་སློབ་དཔོན་ཟླ་བ་གྲགས་པས་གི་ཕར་བཀག་པ། ཟླ་བ་གྲགས་པས་གི་ཐལ་བ་དེ་ཕར་བཟློག་པ། དེ་འདྲ་ཡིན་སོང་ཙང་ཐལ་ལྡོག་ཟེར་ནས་ད་གོ་ད་འདི་སྐབས་ཀྱི་གི་དེ་ནས་གཞུང་ཚན་དེ་གཞུང་ཚན་ཐལ་ལྡོག་གི་སྐོར་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་ཡ། ད་དེ་ཚང་བཞག་ཡ་ཡིན།